མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆུང་བུ་དེ་འདྲ་ལས་ཤག་ད་མི་འགྲོ་ངེད་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། འཇོན་ནས་མ་འཇོན་ནས་ཐབས་ཤེས་བྱེད་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་ཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོའི་ནང་ལ་འགྲོ། ངས་རྒྱབ་ཏུ་ཤོར། ཡིད་ཆེས་ཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོའི་ནང་ལ་འགྲོ། སེམས་ལས་བདེ་སྐྱིད་ཆེ་གི་དེ་སྐད་ཤ། ཆོ་མི་སྐྱོ་ཚང་མའི་གོ་ལ་ལས་ཤ། གཅིག་བྱས་ན་ལམ་ཁ་དེ་འདྲ་ཡིན་ན། ག་ལེ་ད་རྒྱག་དགོས་ཤ། དང་པོ་དེ་བླ་མ་ཡོད་དེ་ག་ཕ་མ་ཡོད། སེམས་ནས་ཉེ་བའི་སྤུན་ཀྱག་རོགས་པ་ཚང་མ་ཡོད། སློབ་གྲྭའི་སྐབས་ནས་དགེ་རྒན་དང་དྲིན་ཆེན་ཨ་ཕ་ཨ་མས་བརྗོད་པའི་རེ་བ་ཡོད། བརྩེ་བ་ཡོད། ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ཡོད་ཆེ། ངས་རྒྱབ་ཏུ་ཤོར། ཡིད་ཆེས་ཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ང་ཚོའི་ནང་ལ་འགྲོ། ངས་རྒྱབ་ཏུ་ཤོར། ཡིད་ཆེས་ཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། རང་གི་ལག་ཏུ། Hello everyone, ཚང་མ་ལོ་ལ་ངའི་ཡུ་ཊུབ་ཆེ་ནལ་དེ་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འོ་དེ་ལ་ང་ཚོ་གེ་སི་གཞན་པ་ཞིག་འདུག་འབུ་འཁོར་ཏེ་ཞིག་དེ་བལ་ཀོ་ནི་དེ་སྒོ་ཕྱེ་ཤ་ར་འབུ་ཡོད་ལེགས་འདུག་ཡ་ནང་ལོགས་ལ། Anyways, ད་ད་རིང་མི་འདྲ་ངས་ད་གིན་ནས་ཤིན་ཏུ་ཐུབ་བྱས། སྤྱིར་བཏང་བྱས་ན་ད་རིང་ངས་སྐད་ཆ་མ་བཤད་ནས་བཟོ་འོ་བསམ་སོང་ཡ། སྐད་ཆ་མ་བཤད་བི་ཌི་ཡོ་ཆུང་ཆུང་ཆུང་སྙིང་རྗེ་མོ་འདྲ་ཀི་ལིག་བྱེད་ར། ཨ་ནི་ཨེ་སི་ཐེ་ཊིག་འགྲོ་རྒྱབ་ལོགས་ལ་མིའུ་ཛིག་བླུགས་ནས་བྱས་ཡོད་ཡ། འོ་འདི་བྱེད་འོ་བསམ་སོང་། བི་ཌི་ཡོ་སྐད་ཆ་མ་བཤད་ད་ཁྱེད་ཚོ་ཞིག་ཏུ་ནམ་རྒྱུན་ནས་སྐད་ཆ་བཤད་བསྡད་འོ་ར། འོ་འདི་གི་ད་ངའི་པོ་མི་གྷི་རེ་ནེ་ཊི་དེ་གཏུབ་ཚར་ཡིན། ཨ་ནི་པར་སི་མོན་ཤིང་ཏོག་དེ་ནམ་རྒྱུན་ཞེ་དྲག་ཟ་མྱོང་མེད། ད་ད་ལྟ་ཟླ་བ་དེ་མང་པོ་རུ་ཟས་ར་སོ་ཡ། འོ་འདི་བྱས་ད་ཁྲག་ཤེད་སྐྱོ་བོ་འགྲོ་ཡིན་པ་ཡིན་ན་ད་ར་དེ་སེ་འབྲུ་དེ་ཡག་པོ་ད། འོ་འདི་གི་ཨ་ནི་ཅིག་དེ་སྙིང་རྗེ་ཁ་སང་སེ་འབྲུ་ཁ་ཤས་ཤིག་ཉོས་ཤོག་ང་སེ་འབྲུ་ད་ཉི་མ་རྟག་པར་སེ་འབྲུ་ཟ་ལ་སང་ཡ། ང་ཁྲག་ཤེད་དེ་ཞིག་སྐྱོ་བོ་ཡོད་རེད་ཡ། སྐྱོ་བོ་ནང་ནས་དེ་ཞིག་སྐྱོ་བོ་མ་རེད་ད་བེད་གོ་ར་རེཌ་ཛོན་ལ་ཡོད་ཤོག་འོ་འདི་འདྲའི་ཡོད་རེད་ཡ། དཔེ་ཞེ་ན་ཚོགས་པའི་མ་ཚ་ཨ་ནི་ང་དེ་གཟུགས་པོ་དེ་ཅིག་སྐྱོ་བོ་རུ་ཆགས་ཡོད་རེད་ཡ་མཚམས་དེ། ད་ལྟ་འོ་འདི་དུས་ཚོད་དེ་རེད་ད། བྱས་ཙང་ཨ་ནི་ང་ཤིང་ཏོག་མང་པོ་ཟ། ཨ་ནི་ཁ་ལག་ཡག་པོ་རུ་ཟ་ཐབས་ཤེས་བྱེད་ཡ། ནམ་རྒྱུན་ནས་ཟ་ད་ཟ་དེ་བར་དེ་ནས་མཚམས་མཚམས་ཡང་ཨ་འདྲའི་སྐབས་སུ་སོ་སོ་ལ་དོ་སྣང་མང་ང་བྱེད་འོ་ད། འོ་འདི་གི་ཨ་ནི་ང་སེ་འབྲུ་ནང་ལོགས་ལ་ཞོ་བླུགས་ཡིན། ཁ་སེ་འབྲུ་གཅིག་པོ་ཟ་ར་སོ་ལ་ཡོད་ཁར་གི་དེ་ཡ། ཨ་ནི་ང་ཞོ་བླུགས་ཡིན་པ། དེ་ཅལ་ན་ལ་བཞག་འོ་འདི་ཞོ་དེ་བླུགས། ཨ་ནི་ནམ་རྒྱུན་ན་ང་ལས་ཀ་ལ་ཨ་འདྲ་འཁྱེར་འགྲོ་གི་ཡོད། འདི་སྒང་ལ་དྲག་ཤོས་ཅིག་ཡོད་འཁྱེར་འགྲོ་གི་ཡོད། ཨ་ནི་དཀྲུག་དཀྲུག་བཏང་གི་མེད། ཨ་ནི་ཟ་དུས་གཞི་ནས་དཀྲུག་དཀྲུག་ཡག་པོ་བཏང་གི། ད་ད་ལྟ་ཏིས་ཅིག་ང་ཟ་ཡ་མེད། གང་ཟེར་ན་ང་ད་ལྟ་ཏིས་ཅིག་ལུས་རྩལ་རྩེ་ཞོགས་ཀས་ཏིས་མེ་ཌི་ཊེ་ཤན་དུ་གོམ་འགྲོ་ཏིས་རྒྱབ། ལྷོད་ལྷོད་བཞིན་བསྟན་པ། ད་ང་ད་ལྟ་ཏིས་ཅིག་ལུས་སྦྱོང་ཏིས་བྱེད། ཨ་ནི་ཏིས་ཅིག་ལ་ཟ་ཡི་ར། ཨ་ནི་ད་རིང་ཉི་མ་དེ་སྟོན་གི་སྟོན་གི་ཆོག་གོ། ཨ་ནི་ཁྱོད་ཚང་མ་ཧ་གོ་ཟི་རེད། ད་རིང་ང་གུང་སེང་རེད། གུང་སེང་ཡབ་སོ་ངས་བི་ཌི་ཡོ་བཟོ་གོ་རེད། ཨ་ནི་ཚང་མ་ལོ་ལ་ད་རིང་ཉི་མ་དེ་མཉམ་དུ་སྐྱེལ་གོ། Alright. ཨོ། རྒྱུན་རིང་པོ་ཅིག་ལ་ང་ཡོ་ག་རྩེ་ཡིན་པ། ནམ་རྒྱུན་ན་རླུང་སྦྱོང་དང་ཨ་ནི་མེ་ཌི་ཊེ་ཤན་བྱས་དེ་འདྲ་བྱེད་བསྡད་ཡོད་ར། ཨ་ནི་སི་ཊེ་ཆིང་ནམ་རྒྱུན་ཞེ་དྲག་ཞེ་དྲག་བྱས་རེད་མི་འདུག་ཡ། དེ་མ་གཏོགས་རྒྱུག་ཤར་གློད་ཡ་འགྲོ་དང་གོམ་པ་རྒྱག་ཡ་འགྲོ་མ་འདུག་ཡ། ད་རིང་ད་འདི་སྐྱོ་རུ་བྱུང་སོང་ཡ། ཉི་མ་དེ་བ་ལ་ང་ཡོ་ག་རྩེ་ཡི་ར། ཡོ་ག་གི་སེམས་པ་ཡོད་སྐྱིད་པོ་བྱེད་ཀྱི་འདུག་ཡ། སྐྱིད་པོ་ལུས་སེམས་གང་ཚ་ལྷོད་ལྷོད་འགྲོ་བྱེད་ར་སེམས་པ་སྐྱིད་པོ་བྱེད། ཉི་མ་ཉི་མ་ད་དེ་ཚོ་ཡང་ཡིད་ཆེས་མ་རེད་ད། ཉི་མ་ཉི་མ་ངའི་ཡོ་ག་ཡི་ཇར་ནི་ལ་ནི་ད་ཐ་མ་ལ་འོ་ར་ཡ། སྐད་ཆ་མ་ཤོད་བསམ་ནས་སྐད་ཆ་རིང་པོ་འགྲོ་བྱས་ཡ་བཞག་ང་ཡོ་ག་མ་རྩེ་སྔོན་ནས་ད་ང་ཉི་མ་སློབ་གྲྭ་སྐབས་སུ་ཅིག་གང་ལ་གཟུགས་པོ་ཆུང་ཆུང་རང་ཚོ་སློབ་གྲྭ་སྐབས་སུ་ཡོད་རྒྱགས་པ་ཀོན་སི་ཊི་པེ་ཤན་འགྲོ་ཆ་འོ་འདི་བཞིན་ཏིས་ཅིག་མྱངས་ར་ད། ཀོན་སི་ཊི་པེ་ཤན་འགྲོ་ཆ་ཨ་ནི་རྒྱགས་པ་ཆ་སུ་གདེང་ཚོད་མེད་རྒྱུ་རོ་ཆ་ཡི་ད། གཟུགས་པོ་བེད་ཀོ་རེ་དེའུ་མེད་རྒྱུ་རོ་ཆ་དུག་ལོག་གར་གྱོན་ནས་རྒྱུ་མེད་རྒྱུ་རོ་ཆ་ཡི་ད། ད་དེ་མང་ཆེ་གི་སུ་སུ་རི་ལེ་ཊི་བྱེད་འདུག་ར། རྗེས་ནས་ཡོ་ག་རྩེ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 ་ད་ང་ལོ་18 17 18ནས་ཡོ་ག་རྩེ་ཡ་འགོ་བཙུགས། ད་ང་ཡོ་ག་རྩེ་ནས་རྒྱུན་རིང་པོ་འགྲོ་ད་ལོ་10འགྲོ་གི་ཡོད་ན། 9 10འགྲོ་གི་རེད་ཡ། འོ་འདི་གི་ཡོ་ག་ཡི་ང་བེད་ཀོ་རེ་ཡོད་སེམས་པ་སྐྱིད་པོ་འགྲོ་སོས། ལུས་སེམས་གང་ཚ་ཡང་པོ་འགྲོ་བྱེད་ར་གུ་ཡངས་པོ་སེམས་པ་སྐྱིད་པོ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་འགྲོ་ཆགས་སོ་ཡ། འོ་འདི་ད་ད་རིང་ཡང་བསྐྱར་ང་སུ་རྱ་ན་མ་སི་ཀར་ད་དེ་ཚོ་རྩེ་ཡིན་པ། ཏིས་འདི་འགྲོ་ཆགས་ཁ་ལོར་ད་སྐྱིད་པོ་འགྲོ་ཆགས་ཡ་སེམས་པ་སྐྱིད་པོ་འགྲོ་ཆགས། ནམ་རྒྱུན་ད་གང་ཐུབ་ཐུབ་འགྲོ་ཅིག་བྱེད་ཐབས་ཤེས་བྱེད་ཡོད་ད། ད་བདུན་ཕྲག་གཅིག་ན་ཐེངས་གཅིག་འགྲོ་རྩེ་རེ་ཡོད་རྒྱུ་རེད་ཡ། ཉི་མ་ཉི་མ་ཡིན་ད་ཉི་མ་རྟག་པར་འགྲོ་རྩེ་འོ་ར་ཡིན་ནི་ད། དེང་སང་རླུང་སྦྱོང་དང་མེ་ཌི་ཊེ་ཤན་འགྲོ་མ་བྱས་རེད་འདུག་རླུང་སྦྱོང་རྩེ་བ་ན་ད་ར་ཕོ་བ་ལ་ཡོད་ཕན་གྱི་འདུག་ཁ་ལག་ཡག་པོ་དཔེ་བཞུར་གྱི་འདུག་ཁ་ལག་ཡག་པོ་ཟ་ཐུབ་ཀྱི་འདུག་ཨ་ནི་ད་ཕོ་བ་དེ་ཚང་མ་གི་འདི་ར་ད་ཁོག་གནོད་སྐྱོན་གྱི་རྩ་བ་དེ་ཟས་མ་ཞུ་ར་ལས་ད་ང་ཚོ་ཁ་ལག་ཡག་པོ་མ་ཞུ་ན་ན་ཚ་མང་པོ་ཞིག་ཉོ་ལེ་ར། འོ་འདི་གི་གང་ལྟར་ད་ང་ཡོ་ག་རྩེ་ར་ད་རིང་སེམས་པ་སྐྱིད་པོ་འགྲོ་ཆགས་སོང་འདི་ལ་ཡིན། ཨ་ནི་དེ་ད་གིན་ངས་པོ་མི་གྷྲེ་ནེ་ཊི་ད་འདི་ཚོ་ཟོས་ཟ་ད་དཀྲུག་དཀྲུག་བཏང་། མ་ཟ་སྔོན་ནས་དཀྲུག་དཀྲུག་བཏང་ན་ཡག་འདུག་སྔོན་ནས་དཀྲུག་དཀྲུག་བཏང་བཞག་ན་ད་ར་ཏིས་ཅིག་ཆུ་ལག་འགྲོ་ལག་ལག་འགྲོ་ཆགས་འདུག་ད། འོ་འདི་གི་ད་དེ་ཅིག་ཟ་འོ་སམ། ཞིམ་པོ་དཔེ་ཁ་རན་ཆི་འགྲོ་བྱེད་ར་ཨ་ནི་གཟུགས་པོ་ལ་ཕན་པོ་འདི་ན་སོ་སོ་གི་ཤིང་ཏོག་སྐམ་པོ་འགྲོ་བླུགས་ན་ཡི་འགྲིག་གོ་ར་ད། ཁོང་སུ་སྐྱུར་མོ་རེད། ང་སོ་བཀྲུ་ཡོང་དེ་ཡིན་ཟེར། སོ་བཀྲུ་བཞིན་པ། ང་སྐྱུར་མོ་རོ་ལི་དུ་ཡ། པ་སི་མིན་འདི་སྤྱི་བཏང་ནི་གཟུགས་པོ་ལ་ཕན་པོ་དཔེ་ཡོད་ལ་དམིགས་བསལ་གྱི་ཁྲག་ཤེད་ཡོད་མཁན་འགྲོ་དང་མ་ཁྲག་ཤེད་ལ་སྙིང་གི་ན་ཚ་དང་ཀན་སར་དང་དེ་ཚོ་ལ་ཡག་པོ་ཕན་གྱི་རེད་འགྲོ་ལ་སྤྱི་བཏང་ང་དེ་ད་དེ་ད་ཉིད་ལ་ཟ་ཞེ་ར་ཞེ་ར་ཟ་མྱོང་མེད་ལ། ལྟ་ན་ཡ། ཊོ་མ་ཊོ་རུ་ཞུ་ཡ། ད། ཚོས་ནི་ཟ་སི་ན་ཏིས་ལག་ལག་འགྲོ་བྱེད་ར། ད་ཕྱེད་ཀ་ཚོས་རྒྱུ་འགྲོ་བྱེད་སི་ན་ཏིས་ཅིག་རོབ་རོབ་འགྲོ་བྱེད་དུས་ནི་ཞིམ་པོ་འདུག་མངར་མོ་འགྲོ་བྱེད་མངར་མོ་མངར་མོ་ཡང་མི་འདུག་ད་ཞོགས་ཇ་ཟ་རྒྱུ་ཡིན་ད་ར། ཞོགས་ཇ་ཟ་རྒྱུ་ཡིན་ད་ད་རིང་ལ་མ་ར་ལྷོད་ལྷོད་ཕྱིན་ཡོད་ད་སོ་སོའི་with flow ལས་ཤ་ལྷོད་ལྷོད་ཕྱིན་འགྲོ་སོང་སང་གོ་ཡིན་ན་ང་ཚོ་རོགས་པ་དེ་ཚོ་མཉམ་དུ་འཛོམས་མིན་པ་དགོང་དག་ཁ་ལག་ཟ་ཞིང་ཁ་སང་night shift གཉིས་བྱེད་རེད་དེ་ཅི་ལ་ནི་གོང་སེ་ར། ལྷོད་ལྷོད་ཕྱིན་ནི་དེ་ཆོག་བསམ་ས། འོ། ད་དེ་ཨོ་སི་ཀྲོ་ལི་ཡ་ལ་དེ་གཉིས་ན་ཧ་གོ་ད་ར། ས་ཆུང་ཆུང་དེ་ལ་དཀའ་ངལ་འདུག་དེ་ལ། ཨེ་ནེ་ལི་ཨེ་ནེ་ལི་སབ་བབ་ཡ། ཨེ་ནེ་ལི་ར་ཨེ་ནེ་ལི་སབ་བབ། འོ་འདི་གི་ཕེ་ལ་དུད་འགྲོ་ཁང་ཞུ་ཡ་དེ་སེ་མེ་ཊི་རི། ད་ཨིན་ཇི་དེ་ཚོ་གི་དེ་ནང་ས་བ་ལ་མི་པེ་དེ་ཆི་ད། འོ་འདི་སེ་མེ་ཊི་རི་དེ་ལ་མིན་ད་སེམས་སྟོང་ཡོད་འགྲོ་ལ་གདོན་འདྲེ་ཡོད་འགྲོ་ལ་ཡོད་ཡ། ད་སྙིང་རྗེ་གདོན་འདྲེ་ལ་ན་གནོད་སྐྱེལ་ཉེན་འདུག་ད་ཡིན་རྒྱུ་མ་ད་ཡིན་ནའི་སེམས་པ་འཁྱམས་དེ་ཉེན་འདུག་ད། དེ་རྒྱབ་ལོགས་ཚང་མ་སེ་མེ་ཊི་རི་བྱེད་ར་མདུན་ལ་ཡ། བྷས་སི་ཊོབ་ཞོར་འོ་འདི་ལ་དགོན་བདག་དམིགས་བསལ་གྱི་ཡ། སྐྱེ་དམན་ཞོར་རེད་ལ་ཟེར་ཡ་ད་འདི་ད་ལྟ་ཡ་མ་མང་པོ་ཁྱབ་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་ཡ། ཏིས་བྱས་ཞོར་ཉི་མ་ཉི་མ་ང་ཚོ་ས་བ་ལས་དུས་ཨེ་ནེ་ལི་ལ་བསྡད་རེད། ཨ་ནི་ཨེ་ནེ་ལི་ལ་བསྡད་པ་མ་ཟད་བྷས་སི་ཊོབ་དེ་ལ་དཔེ་མང་པོ་འགྲོ་ཁ་ཆེ་འདི་འགྲམ་ལ་ར། 196སླེབས་ཀྱི་ཡོད་བསམ་སོང་བྷས་ཕ་གི་ལ་ཡ། འོན་ཏེ་དགོན་བདག་དམིགས་བསལ་གྱི་ཏིས་རྔམ་སྐྲག་འགྲོ་ཡོད་ཟེར། ཨ་ནི་བྷས་བཏང་མཁན་དེ་ཚོ་ཡོད་ར་ད། བྷས་བཏང་མཁན་དེ་ཞེ་དྲག་དགའ་གི་ཡོད་ས་མ་རེད་དགོན་བདག་ཡིན་ན། སྐྱེ་དམན་བརྗོད་རེད་ལ་ཟེར་ཡ་ད་སྐྲ་རིང་པོ་འགྲོ་བྱེད་ར། ཨ་ནི་དུ་ད་ཁ་ར་དུག་ལོག་བྷ་རའུན་གྱོན་གྱི་འགྲོ་བྱེད། ཨ་ནི་ལོང་ཀོཊ་བྷ་རའུན་གྱོན་ནས་ཅིག་ནང་ལོགས་ལ་འཛུལ་གྱི་རེད་ལབ་ཆོག་ནང་ལོགས་ལ་འཛུལ་བ་མིག་མཐོང་། ཡིན་ནའི་ད་མོ་ཊ་བཏང་མཁན་གྱིས་ཅེག་བྱེད་ཀྱི་ར། ཌ་རའི་ཝར་གྱིས་ཅེག་བྱེད་དུས་ཤེལ་སྒོ་ནས་ལྟ་དུས་གཟུགས་པོ་མཐོང་ཡ་མེད་རྒྱུ་ཤོག་ཨ་འགྲོ་བྱེད། ཨ་ནི་མོ་ཊ་ནང་དེ་གཉིས་བྷས་ནང་དེ་གཉིས་དེ་ཚོ་མི་དེ་ཚོ་དཔེ་གྲང་ཚུབ་འགྲོ་མི་འདུག་ད་ཅིག་ཚོར་བ་སླེབས་ཤོག་འོ་འདི་འགྲོ་བྱེད་འོ་རེད་འགྲོ་ལ་སང་གོང་ང་ཚོ་འདི་འགྲོ་སྐད་ཆ་འགྲོ་ཤེས་ས་ཤེས་ཤེས་ཤོག་ཡིན་ནའི་དགོན་བདག་མ་གཏོགས་འདི་ཡོད་མ་རེད་ལབ་དུས་ཡ། ཨ་ནི་གནོད་སྐྱེལ་རྒྱུ་རོ་ད་ལྟ་སུ་གང་ཅིག་གིས་འདི་མི་འདུག་གནོད་འགྲོ་སྐྱེལ་ཡོད་ས་མ་རེད་ཡ། འོ་འདི་འགྲོ་ཤེས་ལ་ས། སི་ཊོ་རི། སྔོན་མ་ང་ཨེ་ནུ་ལི་བསྡད་དུས་སྐབས་སུ་ད་ར། དེའི་འགྲམ་ལ་ཡུ་ཁྱུ་ཡོད་ར། འདི་སྒང་ལ་བྷ་སི་ཀེཊ་རྩེད་ས་ཤོར། ནི་པ། ཧ་བ་ག་ན་ལ་ཡོད་ར། ད་བལ་ཀོ་ནི་རུ་ཆུང་ཆུང་ཤོར་ར། འོན་ཏེ་དེ་ར་སན་སེཊ་ཡོད་སྙིང་རྗེ་མོ་མཐོང་། ང་འགྲོ་གི་ཡོད། ཉི་མ་གསར་པ་སླེབས་དུས། གསར་པ་སླེབས་དུས་ད་ཨོ་མ་ཀེ། ཡོད་སི་ཊེ་རེ་སི་ཡ། མེན་ཊ་ལི་བེད་ཀོ་ར་ཡོད་ད་ཁ་ལོ་ང་ཚོ། མེན་ཊ་ལི་ཆེ་ལེན་ཇི་པིག་འདུག་ཡ་རང་མོ་ཤི་ན། མི་ངོ་ཤེས་མ་རེད། གར་ཆེ་བོ་ཧ་གོ་མ་རེད། ས་ཆ་གསར་པ་ད་ལུང་པ་གསར་པ་སླེབས་དུས་སོ་སོའི་མི་ཚེ་དེ་ཡང་བསྐྱར་ཅིག་འགོ་བཙུགས་དགོས་རེད། ག་ཀོ་ཅི་ད་ལུང་སྟོང་སླེབས་རྒྱུ་རེད་ཤི་ར། ཚང་མ་འགོ་ནས་འགོ་བཙུགས་དགོས་ར་ད། འོ་དེ་དུས་ད་ཨ་མ་སེམས་ཁམས་འགྲོ་ཡོད་དཀའ་ལས་འགྲོ་ཏེས་ཡ། དཔེ་དཀའ་ལས་འགྲོ་རེད། ད་ཅིག་བྱེད་འོ་བསམ་ན་འགྲོ་ས་མ་ཤེས། བྱེད་ས་བྱེད་སྟངས་མ་ཤེས། ཨ་ནི་ཡ་སློབ་སྦྱོང་འགྲོ་ཅིག་བྱེད་འོ་བསམ་ན་སོ་སོ་བྱེད་བཞག་རྒྱུ་དེ་བེད་སྤྱོད་བཏང་ཡ་མེད་རྒྱུ་བྱེད་ར། དེ་སྒང་ལ་མུ་མཐུད་ནས་སློབ་སྦྱོང་བྱེད་འགྲོ་ཡ་མེད་རྒྱུ་བྱེད་འོ་ཡ་ན་འགོ་ནས་ཡང་བསྐྱར་འགོ་བཙུགས་འོ་འགྲོ་མི་འདོད་ད། ཏེས་ཁག་པོ་འགྲོ་བྱ་སུ་དུས་གྲོགས་པོ་གྲོགས་མོ་འགྲོ་ངོ་ཤེས་པ་ཡོད་མ་རེད། ཨ་ནི་ད་སྤྱི་ཚོགས་གསར་པ་སླེབས་དུས་གྲོགས་པོ་གྲོགས་མོ་ཚང་མ་ཡང་བསྐྱར་བཟོ་དགོས་རེད། ཚང་མ་དེ་ཡོད་མ་རེད། ད་ངོ་ཤེས་པ་འགྲོ་ཡོད་པ་ཡིན་ན་བས་ནི་སྙིང་རྗེ་སོ་སོ་སོའི་མི་ཚེ་ཡོད་རེད། ཨ་ནི་དུས་ཕྱིན་ནི་རྟག་པ་འགྲོ་ཡོད་མ་རེད། འོན་དུས་ཕྱིན་ནི་ད་སེམས་ཁམས་ལ་ཡོད་གནོད་སྐྱེལ་ས་དེ་དུས་ད་དཔེ་དཀའ་ངལ་འགྲོ་ཏེས་ད་སྙིང་རྗེ་གསར་པ་སླེབས་ཉི་མང་ཆེ་འདི་སྤྲད་གོ་ར། འོན་ཏེ་ང་ཡི་འདི་འགྲོ་ཨེགས་པི་རི་ཡན་སི་སྡུག་ཅག་དཔེ་བྱས་སུ་ཡ། དེ་དུས་ང་ལོ་21་2་འགྲོ་ཆེ་རེད་ཡ། ཨ་ནི་དེ་དུས་ནི་འོ་ར་ཨ་མ་དངངས་སྐྲག་ཡོད་ཀྱི་ད་ག་ཆོག་རེད། ད་ཨོ་སི་ཊྲེ་ལི་ཡ་ནས་སླེབས་ད་ང་ལས་ཀ་ག་ཆོག་སློབ་སྦྱོང་ག་ཆོག་རེད་བསམ་ཡ་ཞིམ་དེ་དཔེ་མཐོ་དམན་ཤོག་ཨ་ནི་ཡིག་ཆ་དེ་ཚོ་རྐུབ་ལ་རྒྱུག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 ་དུས་ཚོད་དེ་ཏེས་ཁག་པོ་འགྲོ་ཆགས་ས། ང་ཕར་འགྲོ་ཡོད་ཨ། ཕའི་ས་ཆ་དེ་ལ་བསྡད་མི་དེ་ཚོ་བྷ་སི་ཀེཊ་འགྲོ་རྩེད་དེ་ང་ཕ་གི་ལ་མེ་ཌི་ཊེ་ཤན་འགྲོ་ཆེ་ང་རང་ཡོ་ག་འགྲོ་རྩེད་བྱིན་བསྡད་དེ་ཡོད། འོན་ཏེ་འགྲོ། ད་ང་ད་སྒྲུང་ཞིག་འདུག་བས་ལ་ད་ཉི་མ་ཅིག་བསམ་བློ་འཁོར་ར། ཉི་མ་དེ་བྷ་སི་ཊོབ་དེ་ལ་མང་པོ་དེ་ཡིན་བསམ་ཡ་ཤོག་དགོང་དག་ཡིན་ནའི་བྷ་སི་བས་ལ་དགའ་ཡི་རེད། ཨ་ནི་བས་ཡིན་ནའི་ཡ་གོམ་པ་རྒྱན་ལེའོ། འོན་ཏེ། Story of the day. འོན་ཏེ་སུ་ད་ང་ཚང་མ་ཚར་སོང་ཡ། ད་ང་ལྷོད་ལྷོད་བྱས་ནས་ཡོང་འདི་ས། ཞོགས་ཇ་རོ་ཅིག་ཟོས། ནུ་ཞིག་བདེ་བ་སོང་སོང་། ད་སྐད་ཆ་བཤད་དུས་ཞོར་ལ་བཤད་འོ་ར། མཚམས་མཚམས་མི་འདུག་ད་ང་ཚོ་ན་སིང་ཕྱིན་ནས་ད་ང་རྒྱུན་རིང་པོ་འགྲོ་ར། ན་སིང་ཕྱིན་ད་ཨོ་སི་ཊོར་ད། རྨང་གཞི་ནས་འགོ་བཙུགས་དེ་སླེབས་ནས་འོ་ར་ང་ལོ་7་འགྲོ་འོ་ར་ཡ། ད་ལོ་7་ལོ་8་པ་འགྲོ་ར། ཨ་ནི་ང་ན་སིང་འདི་འགོ་ད་བྱས། ཨ་ནི་རེ་ཇི་སི་ཊྲེ་ཤན་སློབ་སྦྱོང་སྦྱངས། ཨ་འདྲ་བྱས་ད་ལོ་7་ཙམ་འགྲོ་ར། ད་སློབ་སྦྱོང་ད་ལས་ཀ་བྱས་ནས་ད་ལྟ་ང་སྨན་ཁང་ལས་ཀ་བྱས་དེ་ཚོ་ད་ག་རང་གོ་ལ། ན་སིང་ཕྱིན་ལོ་7་ཙམ་འགྲོ་ར་ཡ། ད་བསམ་སྟངས་ལ། ནར་སིང་འདི་དཔེ་བི་ཛི་ཆེ་ར། ད་སོ་སོ་ལག་པ་ལ་དུས་ཚོད་མེད་རྒྱུ་རོ་ཞིག་ད་ལས་ཀ་ཚང་མ་འདི་བྲེལ་བ་ཚ་བོ་རེད། དེ་ཡིན་ནའི་ད། ཁ་ཤས་ཆུ་ཚོད་9་པ་ནས་5་པ་ཆོག་རེད། ཁ་ཤས་ཡིག་ཚང་ལས་ཀ་ཆོག་རེད། ག་རེ་ཡིན་ནའི་ད་དུས་ཚོད་སོ་སོ་ད་མེད་ཡོད་རྒྱུ་རོ་འདི་ཁ་ཤས་ཡོད་ར། ད་ལས་ང་ཚོ་ཡིན་ན་ཚང་མ་ད་རོ་སི་ཊར་ཤིཕ་ཝརཀ་དེ་འགྲོ་བསྡད་དུས་སྐབས་སུ་ད་ར། མཚམས་མཚམས་ད་ཐང་བོར་བྱེད་ཡོད། ད་ང་གར་ཆོག་རེད་སེམས་མེད་བཞག་གར་ཆོག་རེད། ད་ལས་ཀ་རྐྱང་རྐྱང་བྱེད། གང་ཡིན་ཟེར་ན་ང་ཚོ་རྒན་གོག་མང་པོ་མཐོང་གོ་རེད། ནད་པ་མང་པོ་མཐོང་གོ་རེད། ལས་ཀ་རྐྱང་རྐྱང་བྱེད། མཐའ་མ་དེ་ལ་གཅིག་ན་བྱེད་དུས་ན་རོ་བྱེད་དུས་སྨན་ཁང་ལྷག་བསྡད་རེད་འདུག་མ་གཏོགས་སོ་སོ་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ་སོ་སོ་ད་བེད་སྤྱོད་བྱས་མི་འདུག་ཨ་བསམ་ཡས་ཤིག་མི་འདུག་འོ་འདི་གི་དངངས་སྐྲག་འདྲ་སླེབས་འདུག་ཡ། དམིགས་བསལ་གྱི་ད་ང་པེ་ལི་ཊིབ་ལ་ཕྱིན་ནས་ཡོད། ཨ་འདི་གི་ཅིག་བསམ་བློ་ཡང་སེ་ཡང་སེ་འཁོར་གྱི་འདུག་འོ་འདི་ནི་ང་ཚོ་དབྱིན་ཇི་ནང་ཞུ་ཡ་ན་ད། Live for now ལབ་ཞོ། The power of now. ད་ད་ལྟ་གི་དུས་ཚོད་ད་སོ་སོ་ཉི་མ་གཅིག་གཅིག་ཡིན་ན་རེད། ཆུ་ཚོད་གཅིག་གཅིག་ཡིན་ན་རེད། འདི་དུས་ཚོད་དེ་ཡག་པོ་བཏང་། སུ་མཉམ་དུ་བསྡད་པ་ན་སྐད་ཆ་སྐད་ནས་སྐད་སོ་སོ་གི་སེམས་པ་བཟང་པོ་བྱེད། སེམས་པ་ཡག་པོ་བྱེད་འདི་བསམ་ཡ་ཞིག་འདི་འོ་འདི་གི་རི་ཕི་ལེག་ཤན་འགྲོ་ཡ། མང་པོ་པི་ལི་འདུག་ཡ། ད་ན་སིང་ཆི་ཆི་ཆི་ཉི་མ་གཅིག་ད་མཚམས་མཚམས་སོ་སོ་བར་གསེང་འགྲོ་དགོས་བསམ་གི་ད། ཨོ་ད་ད་བར་གསེང་ད་ད་ང་ལས་ཀ་དེ་བྱེད་མེད་བསམ་ཡ་འགྲོ་རེད་བསམ་རེད། ད་ཡིན་ནའི་བྱེད་བསྡད་མི་འདུག་གང་ཟེར་ན་ཕྱི་རྒྱལ་ཁབ་བསྡད་འོ་ར། ཨ་ཡོ་ད་ཕྱི་རྒྱལ་ཁབ་འགྲོ་དེ་ཨ་ནི་ཁང་པ་འགྲོ་ཅིག་ད་སྙིང་རྗེ་མི་ཚང་མ་རེན་གང་བསྡད་འོ་རེད། ཨ་ནི་སོ་སོ་འགྲོ་སོང་མང་པོ་ཞིག་རེད། ཚང་མ་སྤྲད་འོ་རེད། ཨ་ད་ཉི་མ་གཅིག་ངལ་གསོ་རྒྱག་འོ་ན་ཉི་མ་གཅིག་གི་གླ་ཆ་དེ་ཡོད་མ་ར། ད་ཕུལ་ཊའིམ་འགྲོ་ད་ད་ང་ཚོ་ཡིན་ན་པར་མ་ནེནཊ་རེད། ཆུ་ཚོད་གསར་པ་ཡིན་ན་གོང་པ་ཞུ་ཡ་རེད། དེ་མ་གཏོགས་ད་ང་ཚོ་ཨོ་ད་ཟླ་བ་གཅིག་ལོ་གཅིག་ལས་མ་ཕྱིན་ནས་བསྡད་ཀྱི་ལས་ཤོག་ཨོ་ཡི་དེ་ཉིད་གྲོང་ན་བསྡད་མི་འདུག་ད་ཝེ་ཕྱི་རྒྱལ་ལ་ཡོད། དེ་ན་མྱང་ཤོག་ད་སོ་སོ་གི་བིལ་སི་ཚོ་སྤྲད་ཐུབ་མ་རེད། དངངས་སྐྲག་ཚ་བོ་རུ་ཞིག་འདུག་ཡ། མཚམས་མཚམས་འཇིག་རྟེན་ཡང་ནི་སྐད་ཆ་བཤད་ཡ་ནི། ང་ཧའུ་སི་ཝའིཕ་ཕྱིན་བསྡད་འོ་ཟེར་ད་རུ་ལ། ད་ཧའུ་སི་ཝའིཕ་ཚོ་ཕྱིན་ནས་བསྡད་ཀྱི་ང་ལ་འདི་མི་འདུག་ད་གཟུགས་པོ་ནང་ལོགས་ལ། བཙུགས་བསྡད་ཤག་འོན་ཏེ་གི་ནུས་པ་དེ་མི་འདུག་ཡ། གཅིག་བྱས་བསྡད་དགོས་ཡ་ཤག་འོན་ཏེ་གི་བདུན་ཕྲག་གཅིག་ན་ཉི་མ་གཅིག་གཅིག་འགྲོ་སྟོང་པ་ཁེལ་ར། ཨ་ནི་ང་མང་ཆེ་ཝིག་ཌེ་སི་ལ་ར། འཇིག་རྟེན་གཟའ་སྤེན་པ་ཉི་མ་སྟོང་པ་ར། ལས་དུས་ང་གཉིས་མཉམ་དུ་དུས་ཚོད་ཁེལ་མ་རེད་ཡ། ཨ་ནི་ད་མཚམས་མཚམས་སོ་སོ་སོ་བསྡད་ར། ལྷོད་ལྷོད་བྱས་བསམ་སྟངས་དེ་ར་གཅིག་ང་ཁ་ལོ་གཅིག་བྱེད་དགོས་ཞོ། གཅིག་བྱེད་ནང་གཙང་མ་འགྲོ་སོས་གར་ཆོག་ན་གཅིག་བྱེད་བསྡད་མ་འདུག་ལྷོད་ལྷོད་འགྲོ་ཕྱིན་ནས་བསྡད་ཀྱི་བསམ་མནོ་འགྲོ་ཞོ་ར། དེ་ཞེ་དྲག་བསྡད་ཐུབ་མི་འདུག་འཇོག་སོང་མ་རེད། ད་ཕྱི་རྒྱལ་བྲེལ་བ་ཚ་བོ་འགྲོ་ཆགས་བྱེད་དུས་དེ་ར་ནི། མཚམས་མཚམས་ད་དངངས་སྐྲག་སྐྱེ་ཞོ། ཡིན་ནའི་ད་ལས་ཀ་བྲེལ་བ་ཚ་བོ་བྱེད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 ་དེ་ར་ནི་སོ་སོ་ལ་ངལ་གསོ་ཅིག་ཐོབ་ཀྱི་ར། སོ་སོ་དེ་ཟི་རོ་མ་བྱེད་ཞོ་ཁྱེད་ཚོ་ཆ་ཡི་འདུག་དེ། འོན་ཏེ་གི་ད། སྤྱིར་བཏང་ནི་ད་ང་སྨན་ཁང་ད་ལྟ་ང་ལས་ཀ་བྱེད་ས་དེ་ལ་བྱེད་ནི་བྱེད་ད་ང་ཡོད་འགྱུར་བ་དེ་བཟོས་ཡོད་འགྱུར་བ་དེ་སེམས་པ་ད་ཁ་རུ་ལུས་སེམས་གང་ས་ལ་དཔེ་ཕན་ཡང་ཕན་སོང་འགྱུར་བ་ཡང་ཐེབས་སོང་། མི་ཚེ་གི་རིན་ཐང་དང་ཅིག་དུས་ཚོད་ཀྱི་རིན་ཐང་དེ་ཚོ་དཔེ་ཤུགས་ཆེན་པོ་རུ་སླེབས་སོང་ཡ། འོ་འདི་རུ་ད་སྐད་ཆ་མ་ཤོད་བསམ་ད་ད་ཐ་མ་དེ་ཚང་མ་ངས་སྐད་ཆ་བཤད་རྫོགས་སོང་ཡ། འོ་འདི་ད་housewife འགྲོ་ད་ང་དེ་འོར་ཐུག་ས་མ་རེད་ཡ། དེ་བ་ན་ད་ནང་ད་གཙང་ཐི་རི་ལས་ཀ་དེ་ཚོ་ཚང་མ་up to date ཏག་ཏག་ཏག་ཡོད་ད་ཡིན་ནའི། སྙིང་རྗེ་ན་housewife ལ་ལས་ཀ་ད་དཔེ་མང་པོ་ཡོད་ད། ནང་གི་ལས་ཕྲུ་གུ་ལྟ་དགོས་རེད། ནང་ཁ་ལག་བཟོ་དགོས་རེད། ནང་གཙང་མ་བཟོ་དགོས་རེད། ག་རེ་ནི་ཚང་མ་བྱེད་དགོས་ར་ཡིན་ནའི། རི་ལེགས་བྱེད་ནི་དེ་རྐུབ་འགྲོ་ཚུན་བསྡད་ར་འོ་ར་ལས་ཀ་དེ་འོ་ལ་རྐུབ་བཙུགས་ནི་བསྡད་བྱེད་འདྲ་ཞུས་མ་ར་སྐར་མ་50་ཅིག་སོ་སོའི་document་བྱས་དང་ཅིག་ཡོད་ར་དེ་ཚོ་ར་ནི་མ་གཏོགས་ཆུ་ཚོད་8་9་བེད་དགོས་ར་གོམ་པ་རྒྱག་འགྲོ་དེ་འོ་ར་མཚམས་མཚམས་ཆུ་ཚོད་16་གི་འདི་ལས་ཀ་བྱེད་བསྡད་འོ་རེད། དེ་ཚུགས་མི་འདུག་ཡོད་ཅོག་འདུག་ཡ། ཐོབ་ཐོབ་ད་ལྷོད་ལྷོད་འགྲོ་བྱེད་ནི་བསྡད་འོ་འགྲོ་བསམ་ན་ད་དེ་ཚུགས་མི་འདུག་ཡ། ཁྱེད་ཚོ་བུ་འདུག་ད་འོ་འདི་གི་ང་དེང་སང་meditation་བྱས་འགྲོ་དང་ཅིག་ལུས་སྦྱོང་དང་རླུང་སྦྱོང་གོམ་པ་རྒྱག་འགྲོ་དང་ཨ་འདི་དུས་ཚོད་མང་པོ་བཏང་གི་ཡ། དེ་བྱེད་དུས་སོ་སོ་དེ་ཞིག་ལྷོད་ལྷོད་འགྲོ་ཆ་ཡི་ད། འོ་འདི་ཞེད་སྣང་སོ་འདུག་ད་ད་ཆ་གི་ལ་དེ་ཚུགས་བསྡད་མི་འདུག་ད། འོ་འདི་གི་ད་གུང་སེང་འགྲོ་འགྲོ་བྱེད་དུས་མི་དེ་ཚོ་ལྷོད་ཤིང་འགྲོ་ཆ་འདུག་ད། ཚུགས་བསྡད་ན་ཚ་ལས་མ་བྱེད་ན་ཚ་འདུག་དེ་ལ་ཡ། ལས་རུ་མ་བྱེད་ན་ད་རང་ནི། ཨ་ནི་བདག་མེད་རེད། བདག་མེད་ད་ར་མ་ལུག་རེད་ཡ། ལུས་རྩལ་དང་དུ་ལྷོད་ལྷོད་འགྲོ་ཆེ། ལུས་རྩལ་འགྲོ་ཚེ་བེད་ཁོ་ར་slow morning་འགྲོ་ར། ད་ངས་མདོར་བསྡུས་ཁ་ཤས་ཞོག་ལ་བ། མི་གི་གྲལ་ལ་སོར་ཆ་དེ་བ་ར་ཉི་མ་གཅིག་གི་འདི་ལྷོད་ལྷོད་འགྲོ་ཆ་ར། སོ་སོ་དུས་ཚོད་འདི་ཚང་མ་སོ་སོ་ལག་པ་ཡོད་ར། སོ་སོ་ག་འདྲ་བཏང་དང་ག་རེ་བྱེད་བྱེད་འགྲོ་ཤེས་ར་འོན་ཏེ་སྐྱིད་འགྲོ་ཤེས། ད་སྤུ་ཡོད་ན་ད་སྙིང་རྗེ་ཡང་སྤུ་གུ་ལ་རྒྱུ་སྤུ་གུ་ལ་རོགས་པ་ད་ཅིག་བྱེད་དེ་བ་ར། ད་ཧ་ད་ཉུང་ད་ལང་ནི་སྤུ་ཡོད་མ་ར། འོན་ཏེ་གི་དཔེ་རང་དབང་འགྲོ་འདུག་ཡ། ཁ་ཕྱི་ཉིན་འགྲོ་ན་བྱེད། ག་དུས་ཕྱི་ཉིན་འགྲོ་ན་བྱེད། སྐྱིད་དང་ལྷོད་ལྷོད་བྱེད་དེ་ཤོད་ད་ལས་ཀ་ཡག་པོ་བྱེད་ཀྱི་རེད། སོ་སོ་བྱེད་དགོས་ཡ་ཚོ་ཏག་ཏག་བྱེད་ཀྱི་རེད། འགན་ཚོ་ཏག་ཏག་འཁྱེར་གྱི་རེད། ཤ་དེ་ཤོད་ལ། སྐྱིད་དང་གཟུགས་པོ་དག་པོ་རྒྱབ། ཨ་ནི་སེམས་པ་སྐྱིད་བཞིན་དེ་ལས་ཤོད་ད་ལུས་སེམས་ཤ་དག་པོ་ཡག་པོ་རྒྱབ། ས་གཟུགས་པོ་ཞིག་ཐོན་པ་གཟུགས་པོ་དུས་ད་ལྟ་ཁ་ལག་ཟ་འོ་སེམས་ཁ་ལག་ཉུང་ཉུང་ལྟོགས་སོ་འགྲོ་ཅི་ཟེར་ཡོད། ཁ་ལག་ན་ཅིག་ཏྲེ་ལི་རང་ང་ནི་མོག་མོག་ཟ་འོ་སེམས་ཟ་འོ་རོགས་པ་ལས་དུས་ཅིག་ཅིག་མོག་མོག་ཁྱེད་དང་ཚོ་དང་གོ་ཡན་སི་པེ་གེ་ཊི་རུ་སུ་ཡིན་ད་ར། འོན་ཏེ་གི་ཨ་ནི་ང་པ་ལག་པ་ནིར་ཨ་ནི་ག་ལེ་ད་འོ་འདི་ཟ་ཤ་འོ་སེམས་འདི་ཟ་ཨ་ནི་ལྷོད་ལྷོད་ཞིག་ནི་ལྟད་མོ་ཞིག་ད་དེ་ཡོད། ཨོ། དེ་དེ་ཡིན་དེ་དུས་ཨོ་ཤུ་ཤི་དེ། དེ་ག་རེ་ལབ་པ་ཌེཊ་ཌེཊ་ཡོད། ང་ཚོ་farmers market་ལ་འགྲོ་དུས་ཌེཊ་ཉོ་གི་ཡོད་ཌེཊ། ཨ་མ་ཌེཊ་དང་ཨ་ནི་ནང་ལོགས་ལ་ཅོག་ལེཊ་ཅོག་ལེཊ་ལ་ད་མི་སྟོན། ཀིན་ཝེ་ལ་ཡོད་peanut butter། Peanut butter་ལུ། ཨ་ནི་ཅོག་ལེཊ་ཞུ་ར། Dark chocolate ཡ། Dark chocolate་95%་བྱེད་དགོས་ཤིག་ད་ཅོག་ལེཊ་ད་སོ་སོ་ག་ལུ་ལུ། འོ་འདི་བྱས། ཨ་ནི་frozen་བཏང་། ཨ་མ་ཡོད་ཞིམ་པོ། ང་ཌེཊ་ནམ་རྒྱུན་ཞེ་དྲག་དགའ་བོ་མེད་དེ་ནི་མར་ཀེཊ་ནས་ཉོ་རྒྱུ་ཌེཊ་ཡོད་ཞིམ་པོ་ཨོར་གེ་ནིག་ག་ཅི་ཡ། སི་ཊོར་ཆུང་ཆུང་ཞོར་འོ་འདི་ནང་ལོགས་ལ། ཁྱོད་ཚོ་གལ་སྲིད་ངའི་ཨིན་སི་ཊ་གྷ་རམ་ཡོད་ན་དེ་ནང་མཐོང་ཡོད་རྒྱུ་ང་ནི་མར་ཀེཊ་ལ་འགྲོ་དུས་ངའི་བི་ཌིའོ་བསྐྱལ་ཡོད་ད་ར། འོ་འདི་ནང་ལོགས་ལ། ཨ་མ། ཚང་མ་སོས་པ་སོས་པ་ཡོད། ཆེན་པོ་མཐུག་པོ་མཐུག་པོ་ཡོད། ཡོད་ཞིམ་པོ། འོ་འདི་ཁ་པེ་ར་ནང་ལོགས་ལ་དེ་བླུགས། པི་ནཊ་བླུགས། ཅོག་ལེཊ་ནང་ཌིབ་བྱས་ཧྥི་རིཛ་བཏང་བྱས་ཡང་འདི་མེད་ན་ནང་ལོགས་ལ་ཡོད་དེ་བླུགས་ན་འགྲིག་གོ། ཤིང་ཏོག་སྐམ་པོ་ཡོད། ཌྲའི་ནཊ་སི་འདི་ད་པི་ས་ཅོ་འགྲོ་ད་འདི་ཡོད། ཨ་འདི་བླུགས། ད་ག་རེ་བླུགས་ན་འགྲིག་གོ་ད་ཌེཊ་ནང་ལོགས་སོ་སོ་ག་རེ་དགའ་བོ་ཡོད། འོ་ཅན་བཟོས་ཨ་ནི་ཁ་སང་ངའི་རོགས་པ་འདི་སྤྲད་པ་ཨ་མ་ཞིམ་ད་བར་ཆོད་ཤག་ཁོང་ཚོས་ལ་འདི་ག་འདྲས་བཟོས་ཡིན། བི་ཌིའོ་བཟོས་བཟོས་ད་ལ་ཟེར་ཡ། འདི་ད་ཨིན་སི་ཊ་གྷ་རམ་ན་མང་པོ་འདུག་ཨ་ལེ་འདི་རིལ་འགྲོ་ན་མང་པོ་ད་དེང་སང་མི་མང་པོ་བཟོས་འདུག་ཨ་ལེ་ད། ཨ་ནི་ཁྱོད་བི་ཌིའོ་ཅིག་བཟོས་ཀོན་ཊེན་ཊི་རེ་རེད་ན་ཅི་ཡ། ང་ནི་ངས་འདི་སྟོན་འོང་བསམ་བཟོས་ཞིམ་པོ་ཨ་ནི་གཟུགས་པོ་ལ་ཕན་པོ་བྱས། ཨ་ནི་མངར་མོ་བཟོས་རྒྱུ་མངར་མོ་དེ་ཅོག་ལེཊ་དེ་ར་ད་ཁོ་ཁོ་95%་ལ་ཡོད་ཤག་འོ་འདི་རེད་ད་ཞིམ་རེད། ཨ་ནི་འདི་ང་ཁ་ལག་ཞིག་ཟ་ཨ་ནི་ང་ལྟད་མོ་ད་ལྷོད་ལྷོད་ཞིག་བསྡད་འོ་བསམ། ཡ་ཡ། ཡོད་ཞིམ་པོ། ཇི་ཌི་ལ་ཚ་ནི་ནང་ལ་སླེབས་སོང་། ཨ་ནི་ང་ཚོ་ཁ་ལག་ཟོས་ཚར་སོང་། ད་འོ་ད་ཁ་ལག་ཞིག་ཟ། ཨ་འདུག་སེ་ད་རིང་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་རྒྱག་རྒྱུ་ཡིན། ཚང་མ་ལོ་ཞུ་བདེ་བྱ་གོ་ཇི་མ་ལེ་ཚེ་ན་ཆེ་ཡོ།